VOA ཨ་རི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་དཔེ་ཀློག་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་ཞུ་མཁན་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་དཔེ་ཀློག་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན། ད་ག་ནང་བཞིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་མཁན་པོ་འཇུ་བསྟན་སྐྱོང་ལགས་དང་། གངས་ལྗོངས་སྐྱེས་ཆེན་མ་དག་གི་རྣམ་ཐར་ཕྱོགས་བསྒྲིགས་པདྨ་དཀར་པོའི་ཕྲེང་བ་ཞེས་པའི་དེའི་ནང་ལོགས་ནས་ད་སྐབས་སུ་བབ་པ་མ་གཅིག་ལབ་སྒྲོན་གྱི་རྣམ་ཐར་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་མཁན་པོ་ལྷན་དུ་གླེང་མོལ་ཞུ་བ་ཡིན། སོང་ཙང་མཁན་པོ་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་ཐོག་མ་ངས་འཚམས་འདྲི་ཞུ་གི་ཡིན། དེ་ནས་ངས་ཐོག་མ་མཁན་པོ་ལ་ཡང་བཀའ་འདྲི་ཞུ་ཡ་དེ། ད་ལྟ་ང་ཚོའི་མ་གཅིག་ལབ་སྒྲོན་གྱི་རྣམ་ཐར་དེའི་གི་མཛད་པ་པོ་སུ་ཡིན་ན། ཨ་ནི་མཛད་པ་པོའི་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། སྤྱིར་བཏང་གི་ད་མ་གཅིག་ལབ་སྒྲོན་གྱི་རྣམ་ཐར་སྐོར་དེ་ལ་སྤྱིར་བཏང་མང་པོ་ཡོད་ས་རེད། རྣམ་ཐར་རྩོམ་པ་པོ་དེ་འདྲའི་མང་པོ་ཡོད་ས་རེད། སྤྱིར་བཏང་གི་མ་གཅིག་གི་རྣམ་ཐར་བཀོད་ཡོད་ས་དེ་ང་ཚོ་བོད་ཀྱི་ཆོས་འབྱུང་ལོ་རྒྱུས་དེ་འདྲའི་རྙིང་པ་ད་མང་པོ་ཅིག་གི་ནང་ལ་ཨ་ནི་མ་གཅིག་གི་རྣམ་ཐར་དེ་མང་པོ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་གི་སྤྱིའི་ཆ་ནས་བསམ་བློ་བཏང་ད་ལྷག་པར་དུ་ང་ཚོ་དེབ་ཐེར་སྔོན་པོ་འདྲ་བོ་དང་ཆོས་འབྱུང་མཁས་པའི་དགའ་སྟོན་དང་ད་འདི་ཚོ་གི་ནང་གི་ཞི་བྱེད་ཀྱི་བརྒྱུད་པ་སྔ་ཕྱི་དང་ཨ་ནི་གཅོད་ཀྱི་ནང་གི་ད་ཕོ་གཅོད་དང་མོ་གཅོད་ཟེར་ཡ་འདི་ཚོ་གི་བརྒྱུད་པའི་ལོ་རྒྱུས་བཤད་པའི་སྐབས་དེ་ལ་ད་མ་གཅིག་དེ་གཙོ་བོ་རྩ་ཆེན་པོ་ཅིག་ཆགས་འདུག་དེ་དེའི་སྐོར་མང་པོ་ཅིག་ཡོང་གི་ཡོད་ས་རེད། དེ་ནས་མ་གཅིག་ལབ་སྒྲོན་གྱི་རྣམ་ཐར་ད་ལོགས་ལ་བྲིས་བཞག་ན་ཡང་ཁ་ཤས་ཅིག་ཡོད་ས་རེད། སྤྱིར་བཏང་གི་ད། ཡིན་ནའང་ད་ཧ་ཅང་གི་མ་གཅིག་གི་རྣམ་ཐར་རྙིང་པ་དེ་འདྲའི་ཁྱེད་རང་ང་ཏག་ཏག་ཅིག་ཞུ་ཤེས་ཀྱི་མི་འདུག་དེ་ནས་ད་ལྟ་འདི་ལ་ད་ལྟ་འདི་གི་སྐྱེས་ཆེན་མའི་རྣམ་ཐར་གྱི་ནང་ལ་བསྒྲིགས་བཞག་ཡོད་པ་དེ་བཙུན་པ་བཀྲ་ཤིས་བཟང་པོ་ཟེར་ཡ་དེ། ཨ་ནི་རྫ་སྤྲུལ་རིན་པོ་ཆེ་ཟེར་ཡ་དེ་ད་དེ་སྐུ་ཕྲེང་གཅིག་རེད་ཤག་ཡིན་ན་ཁོང་གི་རྣམ་ཐར་རྒྱས་པ་དེ་འདྲ་ངས་མཇལ་མ་སོང་། དེ་ནས་གི་སྐྱེ་བོ་གཅིག་དེའི་སྐོར་གྱི་རྣམ་ཐར་རྒྱས་པ་དེ་འདྲ་ང་ཤེས་ཡ་ཟེར་གི་མེད། དེ་ནས་རྣམ་ཐར་གཞན་པ་གཅིག་ལ་ཡང་ད་ནང་སུ་ཁམས་སྨྱོན་དྷརྨ་སེང་གེ་ཡང་ཟེར་གི་རེད། གཅོད་སྨྱོན་དྷརྨ་སེང་གེ་ཡང་ཟེར་གི་རེད། ཁོང་གིས་བྲིས་བཞག་པའི་ཡང་མ་གཅིག་གི་རྣམ་ཐར་ཅུང་ཟད་རྒྱས་པ་དེ་འདྲ་ཅིག་ཡང་ཡོད་པ་རེད། ད་དེ་བྱུང་དེ་གང་ལྟར་འདི་གི་སྐད་ཆ་དེ་བཤད་དགོས་རྒྱུ་མཚན་ག་རེ་ལབ་དེ་མ་གཅིག་ལབ་སྒྲོན་གྱི་རྣམ་ཐར་གྱི་སྐོར་ལ་ད་ཅིག་དོ་སྣང་གནང་མཁན་ཡིན་ན། ད་དང་པོ་དེ་ང་ཚོ་ཆོས་འབྱུང་རྒྱས་པ་དེ་ཚོ་གི་བརྒྱུད་པའི་ལོ་རྒྱུས་དེ་ཚོའི་སྐབས་ནས་མར་ཡོང་གི་ཡོད་པ་ཅིག་ཧ་གོ་དགོས་ཀྱི་འདུག་དེ་ཚོ་གཙོ་བོ་ད་རྣམ་ཐར་ལོ་རྒྱུས་ག་རེ་གཟིགས་ན་ཡང་ད་དཔེར་ན་མ་གཅིག་ཡིན་ན་འདྲ་གི་ད་སྐྱེས་ཆེན་དང་སྐྱེས་ཆེན་མ་སུ་ཡིན་ན་ཡང་ཁོ་རང་དང་དུས་ཚོད་ཉེ་བ་གི་ཐག་ཉེ་བ་གི་སྐབས་ལ་བྲིས་བཞག་པའི་ལོ་རྒྱུས་དེ་ཚོ་ད་གཙོ་བོ་རྩ་འཛིན་བྱས་ནས་ད་ཞིབ་འཇུག་བྱས་གཟིགས་དགོས་པ་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གི། དེ་བྱུང་ནས་ང་ཚོ་ཆོས་འབྱུང་ལོ་རྒྱུས་རྙིང་པ་ཚོའི་ནང་ལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ནས་དཔེ་དེ་རྫ་སྤྲུལ་རིན་པོ་ཆེས་མཛད་བཞག་པ་འདི་རེད། དེ་ནས་གཅོད་སྨྱོན་དྷརྨ་སེང་གེས་མཛད་བཞག་པ་འདི་རེད། ད་དུང་གཞན་པ་དེ་ཚོ་ཅིག་བྱས་ན་མ་གཅིག་གི་རྣམ་ཐར་ལོགས་ཀ་དེ་འདྲ་ཡོད་ས་རེད་བསམ་གི་འདུག་ད་ང་དེ་གསལ་བོ་ཅིག་ཤོད་ཐུབ་གི་མི་འདུག་འོ་དེ་འདྲ་ཅིག་ཡོང་དུས་ད་མ་གཅིག་ལབ་སྒྲོན་གྱི་རྣམ་ཐར་དེ་གསན་དེ་ག་ལ་ད་ལྟ་ཀློག་བྱེད་མཁན་གྱི་མི་སུ་དང་སུ་ཡིན་ན་ཡང་ད་ཡིག་ཆ་འདི་ཚོ་གི་ད་གཙོ་བོ་འགྲོ་དེ་ནི་ཞི་བྱེད་དང་གཅོད་ཀྱི་བརྒྱུད་པའི་ལོ་རྒྱུས་དེ་འདྲའི་དམིགས་བསལ་ཀློག་པ་ཡོད་པ་དེ་འདྲ་ཡོད་རེད། དེབ་གཅིག་གི་ཀློག་པ་དེ་དེབ་བརྒྱ་ཕྲག་གཅིག་ཀློག་ཡ་གི་ལྡེ་མིག་འདྲ་བོ་བསམ་བློ་བཏང་ནས་ཀློག་ཡ་རེད་མ་གཏོགས་དེབ་གཅིག་རང་ཀློག་ནས་མེད་དེ་དེའི་རང་ལ་འཐོམ་འདུག་ན་གཅིག་བྱས་ན་དཔེ་དེ་སྐུད་པ་ཆག་ཡ་གི་ཉེན་ཁ་ཡང་ཡོད་རེད། དེ་བྱུང་དུས་ད་ངས་མ་གཅིག་གི་རྣམ་ཐར་ཁུལ་ཡོད་ས་དེ་འདྲ་དེ་འདྲ་ཡོད་རེད་ཟེར། དེ་ནི་སྐབས་བབ་ཀྱི་རྫ་སྤྲུལ་རིན་པོ་ཆེ་གི་ད་རྣམ་ཐར་རྒྱས་པ་དེ་འདྲ་ང་ལ་ཞུ་ཡ་གི་མེད། ལགས་སོ་ལགས། ཨ་ནི་མཁན་པོ་ད་ལྟ་ད་ང་ཚོའི་གི་རྣམ་ཐར་རང་གི་ད་འབྲེལ་བའི་གི་བཀའ་འདྲི་མ་ཞུ་སྔོན་ལ་ཡང་ཐོག་མར་ད་མ་གཅིག་ལབ་ཀྱི་སྒྲོན་མ་ཟེར་ཡ་དེ་ད་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ཡང་ད་བོད་པའི་བུད་མེད་ཀྱི་ནང་ལོགས་ནས་ད་ཅིག་གནས་བབ་ག་འདྲའི་ཅིག་ལ་ཡང་ད་ངོས་འཛིན་བྱས་འགྲིག་ཡོད་ན། ད་སྤྱིར་བཏང་གི་དེ་འདྲ་ཅིག་རེད། ད་མ་གཅིག་ལབ་སྒྲོན་ཟེར་སྤྱིར་བཏང་གི་ང་ཚོ་གི་ཆོས་ལུགས་དང་ལྟ་གྲུབ་དང་འདི་འདྲའི་གི་ལོ་རྒྱུས་ཀྱི་ནང་ལ་སྤྱིར་བཏང་གི་བུད་མེད་རླབས་ཆེན་དེ་འདྲ་ཏོག་ཙམ་དཀོན་པོ་འདྲ་བོ་རེད། སྤྱིར་བཏང་གི་ད་མང་ཉུང་འདྲ་བོ་ཅིག་བསྡུར་ནས་ཡོང་པའི་དབང་དུ་བྱས་ན་ཏོག་ཙམ་དཀོན་པོ་ཅིག་རེད། དེའི་ནང་ནས་ཀྱང་མ་གཅིག་ལབ་སྒྲོན་ཟེར་ཡ་དེ་ཁྱད་པར་བ་ཅིག་རེད། ཁྱད་པར་བ་ཅིག་ཡིན་པ་དེ་ག་རེ་ལབ་དུས་ང་ཚོ་སྒྲུབ་བརྒྱུད་ཀྱི་ལྟ་གྲུབ་ཀྱི་གཞུང་ལུགས་ཅིག་གི་སྲོལ་འབྱེད་པ་ཆགས་ཀྱི་ཡོད་རེད། ད་ཁོ་རང་དེ་ཅི་ཡང་ཆགས་ཀྱི་ཡོད་པས། ད་ང་ཚོ་ད་ལྟ་བོད་གངས་རིའི་ལྗོངས་ལ་གཅོད་ཟེར་ནས་ད་དཔེ་དེ་གཅོད་ཡུལ་ཟེར་ནས་དམ་ཆོས་གཅོད་ཀྱི་བརྒྱུད་པ་ཟེར་ནས་ད་དཔེ་དེ་སྐད་གྲགས་ཆེན་པོ་ཅིག་ད་དཔེ་བོད་འདྲ་བོ་ཅིག་ན་ད་ཆོས་བརྒྱུད་ཡོངས་རྫོགས་ནང་ལ་དཔེ་ཁྱབ་འདུག་ཡོད་འདྲ་བོ་དེ་འདྲའི་གི་ག་རེ་ལབ་དེ་གདམས་ངག་ཁྱད་པར་བ་ཅིག་རེད། འདིའི་གི་བརྒྱུད་པ་དེ་གི་ཐོག་མའི་ཤིང་རྟའི་སྲོལ་འབྱེད་འདྲ་བོ་དེ་སུ་ཆགས་ཀྱི་ཡོད་རེད་ཟེར་དུས་མ་གཅིག་ལབ་སྒྲོན་དེ་ཆགས་ཀྱི་ཡོད། དེ་བྱུང་དུས་བུད་མེད་མཁས་པ་དང་མཁའ་འགྲོ་མ་དང་རྣལ་འབྱོར་བ་ཅིག་མ་ཅིག་ཡིན་པ་ཙམ་དུ་མ་ཟད་པའི་ང་ཚོ་གི་དཔེ་དེ་གཞུང་ལུགས་ཅིག་གི་ལྟ་གྲུབ་ཅིག་གི་སྲོལ་འབྱེད་ཡིན་པའི་ཆ་ནས་ད་ཁོ་ཁྱད་དུ་འཕགས་པ་ཅིག་ད་བུད་མེད་མཁས་པ་དང་གྲུབ་ཐོབ་མ་གི་ནང་ནས་ཀྱང་ཁོ་རང་པ་དེ་དམིགས་བསལ་གྱི་གཞན་དང་མ་འདྲ་བའི་ཁྱད་དུ་འཕགས་པ་ཅིག་ཡིན་པ་དེ། གཉིས་པ་དེ་ག་རེ་ལབ་ན་གནས་བབ་བོད་པ་གི་བུད་མེད་ཀྱི་ད་ཤེས་ཡོན་དང་འཇོན་ཐང་དང་དེ་ཚོ་སྐད་གྲགས་དང་དེ་ཚོ་གི་ལོ་རྒྱུས་སྒང་ལ་བཤད་དགོས། ཕལ་ཆེར་མི་གི་ཐོག་དང་པོ་མ་གཅིག་ལབ་སྒྲོན་དྲན་དགོས་པ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་ཡིན་དུས་དེ་དཔེ་དེ་བོད་ཀྱི་ད་ལོ་རྒྱུས་ཀྱི་སྒང་ནས་ད་བུད་མེད་ཀྱི་ནང་ནས་དཔེ་མཚོན་ལྟ་བུའི་མི་སྣ་ཅིག་གཟེངས་སུ་ཐོན་པ་བྱས་རྗེས་ཡོད་པ། རྒྱུན་འཛིན་ཡོད་པ། གཞུང་ལུགས་ཡོད་པ། གཞུང་ལུགས་དེ་ཡང་ད་ག་སེ་ཅིག་གཞན་པ་གི་རྗེས་སུ་འབྲང་བཞག་རྒྱུ་མ་ཡིན་པ། ད་གསར་གཏོད་ཟེར་དགོས་ན་སྲོལ་འབྱེད་ཟེར་དགོས་ན་ད་ངོ་མ་ང་ཚོ་སྲོལ་འབྱེད་ལབ་ཡོད་ར། ད་ཤིང་རྟའི་སྲོལ་འབྱེད་ཟེར་གི་ཡོད་ར། སྲོལ་འབྱེད་ལབ་ད་དེང་སང་གསར་གཏོད་ལབ་གི་ཡོད་ར། འོ་དེ་དེ་འདྲའི་གི་བྱེད་ཐུབ་མཁན་གི་བུ་མོ་ཅིག་ཡིན་པའི་ཆ་ནས་མ་གཅིག་ལབ་སྒྲོན་ཟེར་ཡ་དེ་བོད་གི་བུད་མེད་ཀྱི་ནང་ནས་ཡང་དམིགས་བསལ་གི་དཔེ་དེ་ཁྱད་དུ་འཕགས་པ་འདྲ་ཅིག་ཆགས་འདུག་ག་དེ་ང་ཚོ་ད་བོད་པ་གི་བུད་མེད་དེ་ཚོ་ཡིན་ན་ཅིག་མིག་དཔེ་ལྟ་དགོས་ས་འདྲ་བོ་ཅིག་དང་སྤོབས་པ་སྐྱེ་དགོས་ས་འདྲ་བོ་ཅིག་དེ་འདྲའི་གི་ད་གནས་བབ་འདྲ་ཅིག་ཟེར་དགོས་ན་གང་ལྟར་ཁོ་མོ་གི་ཁྱད་ཆོས་འདྲ་བོ་དེ་དེ་འདྲ་ཅིག་ཆགས་འདུག་ཡོད་རེད་བསམ་གི་འདུག་ལགས་སོ་མཁན་པོ། དེ་བྱེད་དུས་ད་ལྟ་ཁོང་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་མ་གཅིག་ལབ་སྒྲོན་མ་མོ་རང་ད་ཅིག་ག་སོ་རེད། ཚེ་རབས་མང་པོའི་སྔོན་ནས་ད་དམིགས་བསལ་བ་ཅིག་ད་ཡིན་གང་ལྟར་ལྷག་པར་དུ་བོད་དང་དམིགས་བསལ་གྱི་ལས་འབྲེལ་ཡོད་ཀྱོག་ཅིག་ད་ཡིན་གྱི་རེད་བ། ད་ད་ལྟ་རྣམ་ཐར་དེ་མར་མཇལ་ཡོང་དུས་ཙམ་ལ་རྣམ་ཐར་དེའི་ནང་ལོགས་ལ་ཡང་ད་ལྟ་ད་རྒྱ་གར་ནས་ད་ཡེ་ཤེས་ཀྱི་མཁའ་འགྲོ་མ་དེ་འདྲའི་ཞིག་གིས་གྲོས་མཛད་བྱས་བཀའ་གྲོས་མཛད་བྱས་ཨ་ནི་བོད་ཡུལ་དུ་ལ་ཡང་ད་ཅིག་མིའི་གི་སྐྱེ་བ་བཞེས་བྱས་འགྲོ་དོན་མཛད་ཡག་གི་ཁོང་ཚོ་དེ་འདྲའི་བཀའ་གྲོས་བྱུང་བ་རེད། ད་དེ་འདྲས་ཀྱི་གསུངས་བཞག་སོང་ཙང་ད་གང་ལྟར་ག་སོ་རེད། མ་གཅིག་ལབ་ཀྱི་སྒྲོན་མ་འདྲ་བོ་ཆ་བཞག་ན་ལས་དང་སྨོན་ལམ་གྱི་བོད་ཡུལ་དུ་བོད་ཀྱི་ལུང་པར་སྐྱེ་བ་བཞེས་ཡོད་དེ་འདྲས་བྱེད་དུས་ཙམ་པ་ད་ཁོང་ལྟ་བུ་ཆ་བཞག་ན་ཐོག་མར་ད་འཁྲུངས་ས་འཁྲུངས་ཡུལ་རེད། ཡབ་ཡུམ་རེད། སྐུ་མཆེད་ད་དེ་འདྲའི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་ན། མ་གཅིག་ལབ་སྒྲོན་དེ་ད་ཕྱི་རྒྱ་གར་འཕགས་པའི་ཡུལ་གྱི་ད་གྲུབ་པ་ཐོབ་པའི་སྐྱེ་བོ་དེ་འདྲའི་མང་པོ་གི་སྐྱེ་བ་ཡིན་པ། ཁྱད་པར་དུ་དཔེ་དེ་ཡེ་ཤེས་ཀྱི་མཁའ་འགྲོ་མ་དེ་འདྲའི་བསམ་བཞིན་དུ་ད་མི་ཡི་ཡུལ་དུ་ཕེབས་ཡོང་བ་ཡིན་པ། དེ་ཡང་བོད་གངས་རིའི་ལྗོངས་ལ་དམིགས་བསལ་གྱི་དེ་ནི་ལས་དང་སྨོན་ལམ། དེ་ཡང་ད་བོད་ཡུལ་ལ་དམ་ཆོས་བདུད་བཞི་དབྱིངས་སུ་གཅོད་པའི་གདམས་པ་འདིའི་སྤེལ་བ་གི་ད་དཔེ་དེ་དམིགས་བསལ་གྱི་འཕྲིན་ལས་ཡོད་པ། ད་དེ་ཡང་དཔེ་དེ་ཡེ་ཤེས་ཀྱི་མཁའ་འགྲོ་མ་བཞི་དེ་འདྲའི། ད་དེ་ཡང་ཅིག་ད་ཁོ་རང་ཚོ་སྒྲོམ་ཟེར་དགོས་ན་ད་ལོ་རྒྱུས་འགྲོ་བཤད་ཡོང་ན་ད་བོད་ཡུལ་ལ་དེ་འདྲའི་ཤ་ཟ་མཁའ་འགྲོ་ཟེར་དགོས་ན་ད་ཅིག་གྲུབ་མོ་ཟེར་དགོས་ན་ད་གང་ལྟར་དེ་འདྲའི་གི་མ་རུངས་པ་གི་དེ་འདྲའི་གི་བུ་མོ་ད་འདྲའི་བཞི་འདྲ་བོ་ཅིག་གི་ད་བར་ཆད་ཙམ་གི་ཡོད་གི་དུས་ཚོད་དེ་ལ་དེའི་གི་ཁ་གནོན་ལ་ཡེ་ཤེས་ཀྱི་མཁའ་འགྲོ་མ་བཞི་དེ་འདྲའི་མར་ཕེབས་ཡོང་ནི་ནང་ནས་ད་ཁྱད་པར་དུ་གྱུར་པའི་གཙོ་མོ་དེ་མ་གཅིག་ལབ་སྒྲོན་རེད་ཟེར། ད་མ་གཅིག་དབང་ཆུང་ཞྭ་མ་ལ་སོགས་པའི་མཁའ་འགྲོ་མ་བཞི་གི་ལོ་རྒྱུས་ད། ཁ་ཤས་ཀྱིས་དཔེ་དེ་ཕྱག་རྒྱ་ཆེན་པོའི་གདམས་པ་སྤེལ་བ། ཁ་ཤས་ཀྱིས་རྫོགས་པ་ཆེན་པོའི་གདམས་པ་སྤེལ་བ། ད་ཁ་ཤས་དབུ་མ་ཆེན་པོའི་གདམས་པ་སྤེལ་བ། ད་མ་གཅིག་འདྲ་བོ་ཅིག་ན་བདུད་བཞི་དབྱིངས་སུ་གཅོད་པའི་གདམས་པ་ཟེར་འདིའི་གི་སྒོ་ནས་ད་འགྲོ་དོན་འཕྲིན་ལས་མཛད་ནས། ཨ་ནི་ཁོ་རང་ཚོ་གི་གདུལ་བྱ་གི་ད་ངོ་མ་གི་ད་ཤ་ཟ་མཁའ་འགྲོ་མ་བཞི་དེ་ཡང་ཁོང་ཚོའི་རྗེས་སུ་སོང་། དེ་ཡང་དཔེ་དེ་ད་ལམ་ལ་བཀོད། ཨ་ནི་ཡེ་ཤེས་ཀྱི་མཁའ་འགྲོ་མ་གི་ངོ་བོ་ཕར་བསྒྱུར། འོ་ད་དེ་འདྲའི་བྱེད་ཡག་གི་ད་དམིགས་བསལ་གི་དེ་འདྲའི་གི་ད་ཐུགས་བསྐྱེད་སྨོན་ལམ་དེ་འདྲའི་བྱས་ནས་ད་བོད་ལ་ད་འཁྲུངས་བཞག་པ་ཞིག་ཡིན་པ་ཡང་དེ་འདྲའི་ཅིག་གསུངས་ཡོད་པར། ད་ཁོང་གི་སྐུ་རབས་ངོ་མ་འདྲ་བོ་ཞིག་ན། དེ་ནས་ཁོང་གི་ད་ཡབ་འདྲ་ད་ཡབ་ཡུམ་འདྲ་བོ་ཅིག་ན་ཡང་དུས་སུ་ད་ལབ་ཟེར་ཡག་གི་ལུང་པ་དེ་གི་དུས་སུ་ཅིག་མི་ཚང་ཆེན་པོ་དེ་དཔོན་རྒྱུད་འདྲ་བོ་དེ་འདྲའི་ཅིག་གི་གདུང་རྒྱུད་ལ་འཁྲུངས་པ་ཡིན་པ། དེ་ཁོང་གི་ཡང་ཁོང་ལ་ད་ཅིག་ག་ལ་གོ་སྲིང་མོ་ཟེར་གོ་མ་རེད་བ། དེ་དང་ཨ་ནི་ཁོང་གི་མྱིང་བོ་དང་དེ་ཚོ་ཚང་མ་ཡང་ཅིག་མ་འདྲ་བ་ཡིན་པ་དེ་འདྲའི་འདུག་ད་ཡིག་ཆ་ཁ་ཤས་ནང་ལ་ཁོང་གི་མྱིང་བོ་གཅིག་དེ་ང་ཚོ་ཁེ་ཀེ་འཁོར་ལོ་གྲགས་པ་ཟེར་ཡ་དེ། ཁོང་གི་རིགས་དེ་ཁེ་ཀེ་ཡིན་པ་དེ་འདྲ་གསུངས་བཞག་ས་འདུག་ད་ཡུལ་དེ་ལབ་ཀྱི་རིགས་དེ་ཁེ་ཀེ་ཡིན་པ། ཁེ་ཀེ་ཟེར་ཡ་དེ་ཡི་གེ་འབྲི་སྟངས་གཉིས་ཅིག་འདུག་ཁ་འགྲོ་ཁེ་ཨ་ཞབས་ཀྱུ་ཁེ་ཀེ་ཟེར་ཡ་དང་། ཁ་ཤས་ཁ་ཡར་ཏེ་ཁ་འགྲོ་ཁེ་ཀེ་ཟེར་ཡ་འགྲོ། ད་དེ་ཅིག་ཡི་གེ་སྒྲ་གདངས་ཁྱད་པར་འགྲོ་ཅིག་མི་འགྲོ། ཁེ་ཀེ་ཟེར་ཡ་གི་རིགས་དེ་ཁོ་ཁེ་ཀེ་འཁོར་ལོ་གྲགས་པ་ཟེར་ཡ་དེ་མ་གཅིག་གི་སྤུན་ཀྱག་རེད་ཟེར། ད་གལ་སྲིད་ཁེ་ཀེ་འཁོར་ལོ་གྲགས་པ་ཟེར་དེ་མ་གཅིག་གི་སྤུན་ཀྱག་ཡིན་ན། ཁེ་ཀེ་འཁོར་ལོ་གྲགས་པ་ཟེར་དེ་བོད་ཀྱི་ལོ་ཙཱ་སྐད་གྲགས་ཆེན་པོ་ཞིག་ཡོད་རེད། གྲགས་པ་རྣམ་གསུམ་ཟེར་ནས་ད་སྤང་ཇོ་གསལ་བ་གྲགས་པ། རྩ་མི་སངས་རྒྱས་གྲགས་པ། ཁེ་ཀེ་འཁོར་ལོ་གྲགས་པ་ཟེར། ད་དུས་རབས་དེའི་ནང་གི་བོད་ཀྱི་ལོ་ཙཱ་བ་གྲགས་པ་རྣམ་གསུམ་ཟེར་ནས་ད་སྐད་གྲགས་ཤུགས་ཆེན་པོ་དེ་འདྲ་ཡོད་རྒྱུ་དེ་ཡང་ད་མ་གཅིག་གི་སྤུན་ཀྱག་ཡིན་པ་ལ་ལོ་རྒྱུས་ཁ་ཤས་ནང་ལ་དེ་འདྲ་ཡོང་གི་འདུག་ཡང་རྣམ་ཐར་འདི་ཚོའི་ནང་ལ་ཡང་གསལ་བོ་དེ་འདྲ་དེ་ཙམ་ཞིག་མི་འདུག་བསམ་སོང་། ད་སྤྱིར་བཏང་གི་ད་གཞན་པ་གི་ཁེ་ཀེ་ད་དེ་ཚོ་གི་ལོ་རྒྱུས་ཀྱི་ནང་ལ་ཡང་མ་གཅིག་གི་སྤུན་ཀྱག་ཡིན་པ་དེ་འདྲའི་གསུངས་བཞག་པ་དེ་འདྲའི་ཡང་ཁོང་རང་གི་སྤུན་ཀྱག་གི་ནང་ལ་ཡང་དེ་འདྲའི་ཅིག་མཛད་པ་དང་འཕྲིན་ལས་རྒྱས་ཡོད་རྒྱུ་གི་དེ་འདྲའི་ཅིག་རེད། དེ་ནས་ཡང་ཁོང་དགུང་ད་དཀའ་ངལ་འདྲ་བོ་ཅིག་ལ་ཡང་ཁོང་དགུང་ལོ་ཆུང་བའི་སྐབས་དེ་ལ་ཡང་ཡབ་དང་ཡུམ་དེ་ཚོ་དགོངས་པ་རྫོགས་ནས་ནི་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་ནས་ད་ཅིག་ནོར་ལུག་འཚོ་སྐྱོང་ལ་སོགས་པ་དེ་འདྲ་བྱེད་ཡ་འདྲ་བོ་དང་དེ་འདྲའི་གི་ད་ཁོང་ལ་ཡང་ཏོག་ཙམ་ཅིག་སྐུ་ངལ་འདྲ་བོ་ཏོག་ཙམ་འཕྲད་བཞག་པ། དེ་འདྲ་ཅིག་སྤྱིར་བཏང་མ་གཞི་ཡབ་གཞིས་ཆེན་པོ་ཞིག་ཡིན་པ། ཡིན་ན་ཡང་ཡབ་གཞིས་དེ་ལ་བར་ཆད་འདྲ་བོ་བྱུང་ནས་ཡང་ནི་ཡང་ཡབ་ཡུམ་དེ་ཚོ་ཏོག་ཙམ་སྔ་ས་ནས་དགོངས་པ་རྫོགས། དེ་ནས་ཆུང་ཆུང་ཞིག་དེ་ནས་ཞང་བོ་དང་དེ་ཚོ་གི་བདག་པོ་བརྒྱབ་ནས་དེ་ནས་མོ་ཆུང་ཆུང་ནས་ད་ལྷན་སྐྱེས་ཀྱི་བློ་རིག་དང་རྣམ་དཔྱོད་གསལ་བ་དེ་འདྲ་ཡིན་པ། འོ་དེ་འདྲའི་གི་ད་གང་ལྟར་ཆུང་ཆུང་ཡིན་པའི་སྐབས་ཀྱི་ད་ལོ་རྒྱུས་དེ་འདྲ་འདྲ་བོ་ཅིག་རེད་ཤག་བསམ་སོང་། ལགས་སོ། ད་ག་རང་འདྲ་ཟེར། ད་ལྟ་ག་རེ་རེད་ཟེར་ན། ད་མ་གཅིག་ལབ་སྒྲོན་ཁོ་རང་འདྲ་ཆ་བཞག་པ་ཡིན་ན། ད་ལྟ་རྣམ་ཐར་ནང་ལོགས་ལ་ཡང་ད་ཅིག་སྐུ་ན་གཞོན་དུས་སྐབས་ནས་ག་སུ་རེད། བྱིས་པ་སྤྱི་བཏང་དང་མ་འདྲ་བ། ཨ་ནི་ག་སུ་རེད། ད་ཅིག་ཁྱིམ་ཚང་གི་ཕྱུགས་རྫི་དང་དེ་འདྲ་ལ་བཏང་ཡོང་དུས་ཙ་ནས། ཨ་ནི་ག་སུ་རེད། ད་ཅིག་གནས་ཚུལ་གྱི་ཡ་མཚན་པོ་དེ་འདྲ་ཡོང་ཡ་དེ་འདྲ་གནས་སྟངས་མང་པོ་ཞིག་བྱུང་འདུག་བ། སོང་ཙང་ཡང་ད་དེ་འདྲའི་གི་སྐོར་ནས་ཡང་ཅིག་མོ་རང་ཆུང་དུས་སྐབས་ཀྱི། ད་དེའི་རྣམ་ཐར་ནང་ལ་ཡོད་པ་ད་སྤྱིར་བཏང་གི་ད་སྐྱེས་བུ་དམ་པ་སྔོན་ནས་བག་ཆགས་ཡོད་པ། ད་ག་ལ་དེ་ད་ལམ་ སྦྱང་བ་སྔོན་སོང་གི་གང་ཟག་ད་དཔེ་དེ་ང་ཚོ་སྐྱེས་བུ་དམ་པ་ནང་ལ་རིགས་མང་པོ་ཡོང་གི་ཡོད་རེད། ད་ཁ་ཤས་དཔེ་དེ་ལམ་སྦྱང་བ་སྔོན་སོང་གི་གང་ཟག་དེ་འདྲའི་བསམ་བཞིན་དུ་དཔེ་དེ་གྲུབ་པ་སོང་བ། ཁ་ཤས་དཔེ་དེ་ལམ་སྦྱང་བ་སྔོན་སོང་མིན་ན་ཡང་སྐུ་ཚེ་དེའི་སྒང་ལ་དཔེ་དེ་ཉམས་ལེན་སྡུག་རུས་བྱས་ནས་ནི་ཉམས་དང་རྟོགས་པ་གསར་དུ་སྐྱེས་བཞག་པ། ད་དེ་འདྲའི་གི་རིགས་གཉིས་འདྲ་ཅིག་ཡིན་དགོས་ར། ད་མ་གཅིག་འདྲ་ཅིག་ན་སྐུ་ཚེ་དེ་གཅིག་པུ་ལ་སྦྱངས་པའི་སྟོབས་ཀྱིས་དེ་འདྲའི་ཅིག་མ་ཡིན་པ་ཅིག་ཨ་ནི་སྐྱེ་བ་ཚེ་རབས་མང་པོ་ནས་དཔེ་དེ་ལམ་ལ་ཉམས་ལེན་བྱས་ནས་ཉམས་དང་རྟོགས་པ་སྐྱེས་ནས་སྐོར་གྲུབ་པའི་དབང་ཕྱུག་ཡེ་ཤེས་ཀྱི་མཁའ་འགྲོ་མ་ཞིག་མི་ཡི་ཚུལ་བཟུང་བ་ཡིན་དུས། ད་ཕྱི་ལོགས་ལྟར་སྣང་ལ་དུས་སུ་སྐྱོ་བོ་འདྲ་བོ་དང་ཅིག་ད་དུས་སུ་ཕྱི་དང་གི་མི་འདྲ་བོ་མཐོང་ན་ཡང་ནང་གི་ཉམས་སྣང་ལ་ད་དམིགས་བསལ་གྱི་ད་ཡེ་ཤེས་ཀྱི་མཁའ་འགྲོ་མ་སྡེ་ལྔ་ལ་སོགས་པ་དང་གྲུབ་པ་ཐོབ་པའི་གང་ཟག་ལ་སོགས་པ་དེ་ཚོ་གི་དག་པའི་གཟིགས་སྣང་གི་སྒང་ནས་ད་དག་སྣང་གི་སྒང་ནས་དབང་དང་ད་གདམས་པ་དང་ད་དེ་ཚོ་མང་པོ་ཅིག་ད་ཁོང་གི་ནོད་གི་ཡོད་པ། འོ་དེ་འདྲའི་གི་རྣམ་ཐར་ད་དེ་འདྲའི་ཡང་མང་པོ་ཅིག་ཡོང་གི་ཡོད་རེད། དེ་བྱུང་དེ་ང་ཚོ་རྣམ་ཐར་དེ་ཚོ་ཀློག་པའི་སྐབས་དེ་ལ་ད་རིགས་གཉིས་དེ་ལ་བསམ་བློ་བཏང་དགོས་ཡོད་རེད། གཅིག་དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་ཏེ། སྐྱེས་བུ་དམ་པ་སྐྱེ་བ་སྔ་མ་སྔ་མ་ནས་སྐྱེས་བུ་དམ་པ་དེ་འདྲའི་མིན་ན་ཡང་ཚེ་འདི་ལ་སོ་སོའི་དཀའ་ལས་བརྒྱབ་ན་ཡང་གྲུབ་འབྲས་ཕུལ་དུ་བྱུང་བ་ཐོན་གི་ཡོད། ད་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་དེ་འདྲའི་གི་ཁོ་བྱས་ན་དེ་བྱུང་ན་ཡང་མི་གཅིག་ལ་སྙིང་སྟོབས་སྐྱེ་གི་ཡོད། ད་སྙིང་སྟོབས་སྐྱེ་གི་ཡོད། ད་གང་ལྟར་མོ་ང་ཡིན་ན་ད་དཔེ་དེ་ལམ་ཉམས་སུ་བླངས་ནས་དཀའ་ལས་བརྒྱབ་ན་ཡོང་ས་རེད། ཡང་ཁ་ཤས་ཅིག་གིས་ད་དང་མ་གཅིག་ལབ་སྒྲོན་ལ་སོགས་པ་ནང་བཞིན་གྱི་ཡང་སྐྱེ་བ་སྔོན་མ་ནས་གི་ནས་དཔེ་དེ་བག་ཆགས་དེ་འདྲ་ཡོད། དེའི་གི་ཡང་ག་རེ་བསྟན་གི་ཡོད་རེད་ལབ་དུས་དེ་ང་ཚོས་ཉམས་ལེན་བྱས་ན་ཉམས་ལེན་གྱི་རྒྱུ་དེ་སྐྱེ་བ་ནས་སྐྱེ་རབས་བར་མཐུད་ཀྱི་ཡོད། ད་ལྟ་ཉམས་ལེན་ག་ཚད་བྱས་ན་མ་འོངས་པ་ན་འཕྲོ་བརླག་འགྲོ་རྒྱུ་མེད། དཀའ་ལས་ག་ཚད་བརྒྱབ་པ་དེའི་གྲུབ་འབྲས་དེ་གོང་ནས་གོང་དུ་འཕེལ་ནས་ཡ་ལམ་གྱི་ཉམས་རྟོགས་ཟེར་ཡ་དེ་ཚེ་འདི་ལ་ཉམས་རྟོགས་བྱུང་ན་དེ་ཚེ་ཕྱི་མ་ལ་ཡང་ཁུར་ནས་འགྲོ་རྒྱུ་ཡོད་གི་སྐོར་ལ་ང་ཚོ་ཡིད་ཆེས་དང་དང་པོ་འོ་དེ་འདྲའི་སྐྱེ་ཡ་གི་ཡང་ཁོ་རང་ཅིག་དགོས་པ་དང་དེ་འདྲའི་གི་ཆེད་དུ་ཡང་སྐྱེས་བུ་དམ་པ་ཁ་ཤས་ཅིག་གི་རྣམ་ཐར་ནང་ལ་དཔེ་དེ་ཆུང་ཆུང་ཡིན་འདུག་ནི་ད་མ་འདྲ་བ་ཡིན་པ་དེ་འདྲའི་གི་ཅིག་བསྟན་ཡོང་པ་དེ། ད་རྣམ་ཐར་ཟེར་དེ་དེ་ར་ང་ཚོས་རྣམ་ཐར་ཟེར་ཡ་དང་ལོ་རྒྱུས་ཟེར་ཡ་ཚོ་མ་འདྲ་བ་ཁྱེད། རྣམ་ཐར་ཟེར་དེ་དེའི་ཀློག་པ་ཙམ་གྱིས་ཀློག་པ་པོ་གི་རྒྱུད་ལ་ད་ཆོས་གི་ད་བག་ཆགས་ཟེར་དགོས་ན་ཐར་པའི་ས་བོན་ཟེར་དགོས་ན་དེ་ཡ་ཐར་པའི་ལམ་ལ་ཁྲིད་ཡ་གི་སྐོར་དང་ལམ་བསྟན་ཐུབ་ཡ་གི་ད་རྣམ་གཞག་ཅིག་ལ་མ་གཞི་རྣམ་ཐར་ལབ་དགོས། དེ་ཆུང་ནས་རྣམ་ཐར་བསྟན་སྟངས་དེ་རིགས་གཉིས་སུ་ཡོང་གི་ཡོད་རེད་ཟེར་སྐོར་ད་ངས་དེ་ཆུང་ནས་མ་གཅིག་ལབ་སྒྲོན་གི་རྣམ་ཐར་བསྟན་སྟངས་དེ་ད། ཁོ་གཅིག་གི་སྐྱེ་བ་སྔོན་མ་གི་བག་ཆགས་དང་ཉམས་ལེན་དང་ད་དེའི་གི་ནུས་པ་དེ་ཡང་ཚེ་འདིའི་སྒང་ལ་ཡང་དཔེ་དེ་ཁྱད་དུ་འཕགས་པ་ཡོད་རྒྱུ་ད་དེ་འདྲའི་ཞིག་གི་སྒང་ནས་ཡང་མང་པོ་ཅིག་དེ་འདྲའི་གསུངས་བཞག་ཡོད་པ་དེ་འདྲ་ཞིག་རེད་བསམ་གི་འདུག་ལགས་སེ། དེའི་རྗེས་ལ་ཡང་ད་མ་གཅིག་ལབ་སྒྲོན་མ་མོ་ཁོ་རང་ད་ག་སུ་རེད། ལོ་འདྲ་བོ་ད་གང་ལ་གང་འཚམ་དགུང་ལོ་ཕལ་ཆེར་18་19་དེ་འདྲའི་གཡས་གཡོན་ལ་ཡང་མར་ཀོང་པོ་ཕྱོགས་དུ་བ་ལ་ཡང་ཅིག་མར་ཕེབས། མ་ནས་ཡང་ཅིག་ཕལ་ཆེར་བག་མ་བསྟན་མི་འགྲོ། ཨ་ནི་མོ་རང་ལ་ཡང་ཅིག་སྲས་མོ་དེ་འདྲའི་གི་འཁྲུངས་ཤིག་ད། དེ་མིན་མ་ཅིག་ད་ཅིག་བག་མ་འགྲོ་ས་དེ་ག་བ་ཕྱིན་པ་རེད། ཨ་ནི་དེ་བག་མའི་ལ་ཡང་ཕྱིན་པའི་གནས་སྐབས་དེ་ལ་ཡང་ད་ཅིག་འཚོ་བ་འདྲ་བོ་ག་འདྲ་རེ་བྱུང་ན་དེའི་གོང་ལ་ཡང་། དེ་སྤྱིར་བཏང་དེ་རེད། ད་ཁོང་མར་ཀོང་པོ་ལ་ཕེབས་པའི་སྐབས་དེ་ལ་དང་པོ་ཀོང་པོ་ལ་ཕེབས་རྒྱུ་དེ་འདྲ་མ་རེད། རྣམ་ཐར་ནང་ལ་ཆེ་སོ་ཟུག་ད་དང་པོ་དེ་ཁོང་དེ་ནི་ད་ཡ་འདི་ལ་ཕེབས། གྲྭ་ཐང་ལ་ཕེབས། གྲྭ་ཐང་ལ་ཕེབས་ནས་གྲྭ་བ་མངོན་ཤེས་ཟེར་ད་སྐད་གྲགས་ཆེན་པོ་ཞིག་ཡོད་རེད། ད་གཏེར་སྟོན་གྲྭ་བ་མངོན་ཤེས་ལབ་དེ་ད་ང་ཚོ་རྙིང་མ་གི་གཏེར་སྟོན་བརྒྱ་རྩ་བརྒྱད་ཀྱི་ནང་ལ་ཡོད་རེད། ང་ཚོ་སྨན་གྱི་ལོ་རྒྱུས་ཀྱི་ནང་ལ་བསམ་བློ་བཏང་ན་ད་རྒྱུད་བཞི་གི་གདམས་པ་གི་ཁུངས་གཏུགས་ས་འགྲོ་དེ་འདྲའི་ཆེན་པོ་དེ་འདྲའི་མཁས་པ་ཆེན་པོ་ཕར་ཕྱིན་དང་མངོན་པ་ལ་མཁས་པ་དེ་འདྲའི་གཏེར་སྟོན་ཆོས་འབར་ཡང་ལབ་གི་རེད། ད་ཡོངས་གྲགས་ལ་གྲྭ་བ་མངོན་ཤེས་ཟེར། ད་གྲྭ་བ་མངོན་ཤེས་ཀྱི་མདུན་ལ་སོང་ནས་ཁོང་གི་དབུ་ཚད་དང་ཕར་ཕྱིན་ལ་སོགས་པའི་གཞུང་མང་པོ་ཡང་དཔེ་དེ་གསན་སྦྱངས་གནང་། དེ་ནས་ཡང་ཁོང་ལ་ཉམས་འགྲོ་དེ་འདྲའི་ཁྱད་པར་ཅན་དེ་འདྲ་སྐྱེས། དེ་ནས་ཁོང་གྲོང་ཆོག་ལ་རྒྱས་པ་འབུམ་དང་ཉི་ཁྲི་དང་བརྒྱད་སྟོང་པ་ལ་སོགས་པ་ཀློག་དཔེ་ཡག་པོ་ཡོད་དེ་སྐད་གྲགས་ཡོད་དེ་འདྲ་ཅིག་རེད། ཨ་ནི་ཁོ་ཀློག་དེ་འདྲ་མི་ཚང་ལ་ད་ཞབས་བརྟན་ཟེར་དགོས་མ་རེད། དེ་ཞབས་བརྟན་འགྲོ་དེ་འདྲ་ཞིག་དེ་འདྲའི་གཅིག་ནི་ཁོང་གྲུབ་ཐོབ་ཐོད་པ་འབར་རིས་ཟེར་ཅིག་ཡོད་རེད། ད་ཐོད་པ་འབར་རིས་ལབ་གི་རེད། ཐོད་པ་འབར་སྒྲ་ཡང་ལབ་གི་རེད། ད་ཐོད་པ་འབར་སྒྲ་དེ་གི་ལོ་རྒྱུས་ལ་དེ་ཟེར་ཅིག་ཁྱད་མཚར་འགྲོ་ཅིག་ཟེར་དགོས་ན་ད་དེ་ག་རེ་ཡིན་ན་ཧ་གོ་མ་སོང་། ད་རྣམ་ཐར་མང་བོའི་ནང་ལ་དེ་འདྲ་གསུངས་བྱུང་། ཐོད་པ་འབར་རིས་ལབ་དེ་རྒྱ་གར་གི་གྲུབ་ཐོབ་ཅིག་ད་ཡེ་ཤེས་ཀྱི་མཁའ་འགྲོ་མ་དང་ད་ཅིག་མཉམ་དུ་དེ་འདྲ་གི་གསང་སྔགས་ཀྱི་སྤྱོད་པ་དེ་འདྲའི་ནང་ལ་ལུང་བསྟན་དེ་འདྲ་ཡོང་ནས་ཁོང་རྒྱ་གར་ལ་མ་ཅིག་རྩ་ག་ཆེད་དུ་དེ་འདྲ་ཕེབས་ཡོང་པ་འདྲ་བོ་ད་དེ་འདྲའི་གི་སྒྲོམ་འདྲ་བོ་ཅིག་འདུག་དེ་ནས་དེ་ཅིག་ཡོང་དུས་དེ་ནས་ཁོང་ད་ཁྱིམ་ཚང་དེ་གི་ནང་ནས་ད་ཁོང་གཉིས་ཀ་དཔེ་དེ་འབྲེལ་བ་འདྲ་བོ་བྱུང་ནས་ནི་མ་གཅིག་གིས་ད་ཁོང་ཡབ་ལ་བསྟེན་ཟེར་དགོས་ན་ཁོང་གཉིས་ལས་འབྲེལ་བྱུང་ཟེར་དགོས་ན་ཨོ་ཨེ་འདྲའི་འདྲ་བོ་ཅིག་བྱུང་། ཨེ་འདྲའི་བྱུང་དུས་ད་མི་ད་ག་ལ་མི་གིས་ད་འཕྱ་ལད་འདྲ་མང་པོ་བརྒྱབ། ད་དེང་སང་འདྲ་བྱས་ན་འཕྱ་ལད་ད་ཁོ་ཆེ་ཆོ་མི་འདུག་འདྲ་དེ་འདྲའི་ལ་ཨ་ནི་བྱས་ནས་ད་དཔེ་དེ་ད་དེ་འདྲའི་ཅིག་སུན་པོ་འདྲ་ཟེར་དགོས་ན་འདྲ་གི་ད་མི་ཁ་ཁ་མཆུ་ལམ་རྒྱུད་འདྲ་མང་པོ་ཡོང་དུས་དེ་ནི་ཡག་པོ་མི་འདུག་ལབ་ནས་ཁོང་རྣམ་པ་གཉིས་ཆ་དེ་ཀོང་པོ་ལ་མར་ཡུལ་ཤུལ་ལ་ཕར་ཕེབས་བཞག་པ་དེ་འདྲ་ཅིག་རེད། ཀོང་ཡུལ་ལ་ཕར་ཡུལ་ཤུལ་ལ་ཕེབས། ཀོང་ཡུལ་ལ་ཡུལ་ཤུལ་ལ་ཕེབས་དུས་ད་ཁོང་ཚོ་སྤྲེའུ་སྤྲེའུ་མོ་གི་གྲངས་ཀ་དེ་ལ་ལོ་རྒྱུས་དེ་ཚོ་དུས་ཚོད་འདྲ་འདྲ་གི་མི་འདུག་དེ་ནི་ཁོང་ལ་སྤྲེའུ་མོ་གཉིས་དང་སྤྲེའུ་གཉིས་འཁྲུངས་པ་གི་ད་གྲུ་པེ་དང་གྲུ་བང་ཟེར་ཡ་སྤྲེའུ། ཨ་ནི་སྤྲེའུ་མོ་ལ་འདི་ཆོས་ཀྱི་སྒྲོན་མ་དང་ད་གཞན་པ་ཞིག་ཡོད་དེ་མྱིང་ང་ད་དྲན་མ་སོང་། ཆུང་འབའ་མེད་ལ་རེད། ད་ཨོ་སྤྲེའུ་མོ་གཉིས་ཅིག་འཁྲུངས་པ་ད་སྤྲེའུ་སྤྲེའུ་མོ་དེ་ཚོ་དེ་འདྲ་བྱས་ནས་འཁྲུངས། དེ་ནས་ཡང་བསྐྱར་དཔེ་དེ་ཡར་འོག་ཡུལ་ཕྱོགས་ལ་ཡར་ཕེབས། ཨ་འདྲ་བྱས། ཨོ་དེ་འདྲའི་གི་ད་ཁོང་ཀོང་ཡུལ་ལ་མར་ཕེབས་དགོས་པ་དང་ཁོང་གི་ཡབ་ཟེར་དགོས་ན་འདྲ་གི་ད་དེ་ ཐོད་པ་བྷ་དྲ་ཟེར་ཡ་དེ་རེད། ཐོད་པ་བྷ་དྲ་ནི་མང་པོ་ཅིག་གིས་བཤད་ན་དེ་རྒྱ་གར་གྱི་གྲུབ་ཆེན་ཅིག་རེད་ལབ་གི་འདུག་ད་དེ་རྒྱ་གར་ཡིན་ན་བོད་ཡིན་ན་ད་ང་ཞིབ་འཇུག་བྱས་ན་དེ་ཅིག་དེ་ཞིབ་འཇུག་ཅིག་བྱེད་ས་ཡོད་ས་རེད་བསམ་གི་འདུག་ད་84་གྲུབ་ཐོབ་ཅིག་ད་ཡང་རྣམ་ཐར་ཁ་ཤས་ནང་ལ་དེ་ནི་ཁོང་དེ་སྤྲེའུ་དང་སྤྲེའུ་མོ་དེ་ཚོ་འཁྲུངས་ཚར་བའི་རྗེས་ལ་ཡང་བསྐྱར་ཁོང་ཡང་རྒྱ་གར་ལ་ཕེབས་རེད་ཟེར་འགྲོ་དེ་འདྲའི་གི་སྐད་ཆ་ཡང་འདུག་ཨ་ནི་ད་ལྟ་ཕལ་ཆེར་གོང་ལ་ཡང་ད་ཁམས་པ་གིས་གསུངས་སོང་པ། མི་རྗེ་ལབ་སྒྲོན་ཕར་ཕེབས་ས་དེ་དེ་ནི་ཁོང་ག་རེ་ཟེར་གྲྭ་ཐང་གསུངས་འདུག་ངས་གཅིག་ཟེར་ན་ས་ཆ་དེ་ཡང་གྲྭ་ནང་ཟེར་གྲྭ་ནང་མ་རེད། གྲྭ་ཐང་རེད། གྲྭ་ཐང་རེད། ལོགས་ཀ་རེད། གྲྭ་ཐང་ཟེར་ཡ་དེ་རེད། ཨ་ནི་དེ་དང་འབྲེལ་ཡང་ད་ལྟ་དེའི་ནང་རྣམ་ཐར་དེའི་ནང་ལོགས་ལ་ཡང་ད་དེ་ག་རེ་ཟེར་ད་ལྟ་དེ་འདུག་གསང་སྤྱོད། གསང་སྤྱོད་ཟེར་ཡ་དེ་དཔེ་ཚིག་དེ་ཡང་སེ་ཡང་སེ་སླེབས་ཀྱི་འདུག་ཐེངས་མ་བཞི་ལྔ་ཅིག་དེ་འདྲ་སླེབས་ཡོང་། ད་དེ་གི་དོན་དག་ཡང་སྙིང་གསང་སྤྱོད་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ན། དེ་གསང་སྤྱོད་ལབ་ན་གསང་བའི་སྤྱོད་པ། གསང་སྔགས་ཀྱི་སྤྱོད་པ། ད་ང་ཚོ་གི་དེ་འདྲའི་གསང་སྤྱོད་ལབ་ན་སྔོན་མ་གསང་སྤྱོད་ལ་ཕེབས་ཟེར་ཡ་དེ་འདྲ་ཡོད་རེད། ད་དེ་འདྲ་བྱས་ཡོང་དུས་དཔེ་དེ་གྲུབ་ཐོབ་དེ་ཚོ་གི་ད་བླ་མ་དེ་ཚོ་གི་ད་རྟོགས་པ་འགྲོ་ཡ་ར་དགའ་རབ་གཉིས་ནི་གསང་སྔགས་ཀྱི་སྤྱོད་པ་ད་ཅིག་རིག་པ་བརྟུལ་ཞུགས་སྤྱོད་པ་ཟེར་གོ་མ་རིག་མ་ཤེས་ཡ་འགྲོ་དེ་འདྲའི་བྱས་བཞག་ན། ཨ་ནི་དཔེ་དེ་མི་གཞན་པ་གིས་མ་མཐོང་ས་དེ་འདྲའི་རི་ཁྲོད་དང་དབེན་པ་དང་དབེན་གནས་དང་དེ་འདྲའི་ལ་འགྲོ་དུས་ད་གསང་བའི་སྤྱོད་པ་མི་གིས་ད་མ་མཐོང་བའི་གསང་སྤྱོད་ཡོངས་གྲགས་ཀྱི་ད་ཁོ་རང་ཚོ་དེ་འདྲ་མ་གནང་བ་བྱས་ནས་གསང་ནས་དེ་འདྲ་བྱས་ཡ་དེ་ལ་ཡང་མཚམས་མཚམས་ལ་གསང་སྤྱོད་ཟེར་ནས་དེ་གནང་གི་ཡོད། མཚམས་མཚམས་ལ་ཡང་གསང་སྤྱོད་ལབ་ན་གསང་སྔགས་ཀྱི་སྤྱོད་པ། ད་དཔེ་དེ་ཡབ་ཡུམ་ཐབས་ལམ་དེ་འདྲའི་སྦྱོར་བ་དང་དེ་འདྲའི་གི་ཉམས་ལེན་དེ་ལ་ཡང་མཚམས་མཚམས་ལ་གསང་སྤྱོད་ཟེར་ནས། ད་གང་ལྟར་གསང་སྔགས་ཀྱི་ད་ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་ཉམས་ལེན་གྱི་སྤྱོད་པ་ད་མི་ཡོངས་གྲགས་སུ་མཐོང་དུ་མི་རུང་བ་མཐོང་དུ་མི་འཇུག་པ་དེ་འདྲའི་གི་སྤྱོད་པ་ཅིག་ལ་གསང་བའི་སྤྱོད་པ་ཟེར། ད་གསང་སྤྱོད་ཟེར། ལགས་སོ། ད་མཁན་པོ་ང་ད་ཐ་མ་དུས་ཚོད་རྐྱེན་པས་ད་ང་བཀའ་འདྲི་ཐ་མ་ཞུ་ཡ་ཡིན། ད་ཐ་མ་ད་ག་རེ་ཟེར་ན། ད་ལྟ་རྣམ་ཐར་ནང་ལོགས་ལ་ཡང་ད་ཅིག་མི་རྗེ་ལབ་སྒྲོན་དང་ཕ་དམ་པ་སངས་རྒྱས་ཁོ་ན་གཉིས་མཇལ་འཕྲད་བྱུང་བ་དེ་ཅིག་རྒྱས་པོ་ཞེ་པོ་དེ་འདྲ་གང་ཡང་མི་འདུག་ད་སྙིང་བསྡུས་རེ་ཅིག་གསལ་འདུག་དེའི་སྐོར་ལ་ཡང་ད་ཅིག་ག་འདྲ་ཅིག་འཁོད་ན་ད་ཅིག་ད་ཕ་དམ་པ་དེ་དཔེ་སྤྱིར་བཏང་གི་མ་གཅིག་ལབ་སྒྲོན་དེ་ལ་ཕ་དམ་པ་མཇལ་སྟངས་དེ་ཕལ་ཆེར་ཐེངས་མ་གཉིས་གསུམ་ཅིག་ཡོང་གི་རེད་བསམ་གི་འདུག་ད་རྣམ་ཐར་ནང་ལ་ངས་གསལ་པོ་ཅིག་དྲན་གི་མི་འདུག་སྟེ། དང་པོ་དེ་གྲྭ་ཐང་ལ་མཇལ་བ་རེད། གྲྭ་ཐང་ཟེར་ཡ་དེ་ལ་མཇལ་བ་རེད། དེ་ཡང་ཕ་དམ་པ་ཕལ་ཆེར་ད་ཅིག་རྣམ་ཐར་གྱི་བབ་ལ་འགྲོ་དུས་ན་ཕ་དམ་པ་དེ་རྫུ་འཕྲུལ་གྱི་སྤྱོད་ནས་ཡོང་ནས་ནི་ཁོང་ལ་མཇལ་འཕྲད་གནང་རྒྱུ། དེ་ནས་ཚིག་རྒྱུད་ཀྱི་གདམས་པ་དེ་ཞེ་པོ་ཅིག་མ་གནང་པ་ཅིག་དོན་རྒྱུད་ཀྱི་གདམས་པ་དེ་མང་པོ་ཅིག་གནང་པ་ཅིག་ཡིན་ན་ང་ཚོས་ད་ལྟ་ཅིག་ཚིག་རྒྱུད་ཀྱི་གདམས་པ་ལབ་ན་ཅིག་འགྲེལ་བཤད་རྒྱབ། དཔེ་ཆ་ཁྲིད་དུ་གཞུང་དཔེ་ཆ་དེ་ནས་དེ་ཁྲིད་དེ་ནས་དེ་ཁྲིད་ཟེར་འགྲོ། ཚིག་གི་རང་གི་སྒོ་ནས་མར་འགྲེལ་བཤད་མང་པོ་བརྒྱབ་ནས་ད་དཔེ་དེ་མང་པོ་ཅིག་གནང་མེད་པ་འདྲ། ཕ་དམ་པ་ཨ་ནི། དོན་རྒྱུད་ཀྱི་གདམས་པ་ཟེར་དུས་ད་དཔེ་དེ་དམིགས་བསལ་གྱི་ད་བརྡ་དང་ཐབས་དང་དེ་འདྲའི་དེ་འདྲའི་བྲིས་པའི་ཐོག་དོན་གྱི་སྒོ་ནས་ཕ་དམ་པའི་དགོངས་པ་གི་རྟོགས་པ་ག་རེ་ཡོད་པ་དེ་མ་གཅིག་གི་རྒྱུད་ལ་མར་འཕོས་ཡོད་པ་དེ་འདྲའི་གི་དོན་རྒྱུད་ཀྱི་གདམས་པ་ཟེར་ཡ་དེ་འདྲའི་ཅིག་མང་པོ་ཅིག་གནང་ཡོད་པ་ཅིག་ད་མ་གཅིག་ལབ་སྒྲོན་གྱི་གཅོད་ཀྱི་གདམས་པ་དེ་དེང་སང་ག་བ་ལ་ཡོད་རེད། སུས་ཉམས་ལེན་བྱེད་ཀྱི་ཡོད་རེད་འགྲོ་ཅིག་བསམ་བློ་བཏང་ན། ང་ཚོའི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ནང་ལ་ད་མ་གཅིག་གི་གཅོད་འདི་ཉམས་སུ་ལེན་གྱི་མེད་མཁན་ཅིག་ད་ལྟ་གཅིག་ཀ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་སེམས་ཕངས་པ་ཟེར་དགོས་ན་མ་འགྲིག་པ་ཟེར་དགོས་ན་གཅིག་ལ། མ་གཅིག་གི་གཅོད་ཀྱི་ཆོས་བརྒྱུད་དེ་ལོགས་ཀ་ད་ལྟ་ཞེ་དྲག་འཛུགས་མི་འཛུགས་ས་ཞེ་དྲག་ཡོད་མ་རེད། ད་དེ་སུ་ཚང་མའི་ནང་ལ་ཕར་ཁྱབ་ནས་དཔེ་དེ་འགྲོ་སོང་ཚར་ཡོད་རེད། ད་ཚང་མའི་ནང་ཁྱབ། ད་གཅོད་དེ་ལ་བཀའ་མའི་གཅོད་དེ་ད་རྗེས་མ་དེ་གཏེར་ཁ་ནས་ཡོང་པའི་གཅོད་ཡང་མང་པོ་ཡོད་རེད། ད་ཚང་མ་གི་ཕུགས་དེ་མར་གཏུག་ས་དེ་ག་བ་ལ་གཏུག་གི་ཡོད་རེད་ལབ་ན། ཚང་མ་གི་ད་གཅོད་ཀྱི་གཏུག་ས་དེ་མ་གཅིག་ལབ་སྒྲོན་གྱི་གདམས་ངག་འདིའི་གཞི་ལ་བཞག་ནས། ད་ཡང་གྲུབ་མཐའ་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡང་ཏོག་ཏོག་ཙམ་ནང་ལ་ཡང་རྣམ་པར་བརྒྱབ་ནས། ཨ་ནི་གཅོད་ཀྱི་ཉམས་ལེན་དེ་ད་ལྟ་དཔེ་དེ་ད་བོད་ཡུལ་སྟོད་སྨད་བར་གསུམ་ད་ལུང་པ་འདི་ལ་ཡོད་རེད་འདི་ལ་མེད་རེད་ཟེར་ཡ་ཅིག་ཡོད་མ་རེད། ད་བོད་ཡུལ་སྟོད་སྨད་བར་གསུམ་ལ་གཅོད་ཀྱི་གདམས་པ་དེ་ཁྱབ་ཡོད་རེད། ད་ལྟ་ང་ཚོ་དཔེ་དེ་ས་དགེ་བཀའ་རྙིང་པ་ཇོ་ནང་དང་བཅས་པ་ཡོངས་སུ་རྫོགས་པ་ད་ལྟ་ང་ཚོ་ཡོད་པའི་ཆོས་བརྒྱུད་ཚང་མ་གི་ནང་ལ་ཡང་མ་གཅིག་གི་གཅོད་འདི་དཔེ་དེ་ཉམས་ལེན་གནང་གི་ཡོད་པ་དེ་འདྲའི་ཁྱབ་ཆེན་པོ། དེ་ནས་མན་ངག་རྣོ་སོ་ཆེན་པོ། ཨ་ནི་ད་དཔེ་དེ་ཁ་ཐུག་དཔེ་དེ་འཁྲུལ་བ་དང་བདག་འཛིན་དེ་ཚོ་གཅོད་ཡ་ལ་དངོས་སུ་ལག་ལེན་གྱི་སྒང་ནས་ཡང་ཁོ་རང་དཔེ་དེ་དམིགས་བསལ་གྱི་ནུས་པ་མཐོན་པོ་ཡོད་པ་དེ། དེ་འདྲའི་གི་ད་གང་ལྟར་ཁྱད་པར་དུ་འཕགས་པའི་གདམས་པ་གི་ད་བདག་མོ་ཅིག་ཆགས་ཡོད་ཙང་། ད་མ་གཅིག་ལབ་སྒྲོན་ཟེར་ནས་ད་ང་ཚོ་བོད་ཡུལ་ཙམ་དུ་མ་ཟད་ཕལ་ཆེར་ད་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་ལ་དོ་སྣང་གནང་མཁན་ཕལ་ཆེ་བ་ཅིག་གིས་ད་གཅོད་ཟེར་མ་གཅིག་ལབ་ན་ནི་ཚང་མ་གི་ངོ་ཤེས་པ་ཅིག་ཆགས་ཡོད། ཆགས་པ་དེ་གཙོ་བོ་དེ་ཁོང་གི་གདམས་ངག་མ་འདྲ་བ་དེའི་གི་སྟོབས་ལ་བརྟེན་ནས་ད་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། དེ་བྱུང་དེ་གཙོ་བོ་དེ་ད་རྣམ་ཐར་ལས་ཀྱང་གལ་ཆེ་བ་དེ་ཨ་ནི་མ་གཅིག་གི་གསུང་ཀ་ཚོམ་ཡང་ཚོམ་ཉང་ཚོམ་ལ་སོགས་པ་འདི་ཚོ་ལ་དེ་སུ་ཡང་མ་གཅིག་ལ་དོ་སྣང་ཡོད་པ་དེ་ཚོ་ལ་དེ་དུས་སུ་ད་གཟིགས་ཞིབ་གནང་ན་ད་དེ་སུ་ཡག་པོ་ཡོད་རེད་བསམ་གྱི་འདུག་ལ། ལགས་སོ་མཁན་པོ། ད་དེ་རིང་དུས་ཚོད་ཀྱིས་མ་ང་ཚོ་ཁ་སོ་རེ་དྲི་བ་མང་པོ་ཞིག་ལྷག་སོང་། ད་ལྟ་འདི་འདྲས་བྱས་ནས་མཇུག་བསྡུ་དགོས་ཁེལ་སོང་། ད་རྩ་བའི་དེའི་སྔོན་ལ་ཡང་ད་ལྟ་མཁན་པོ་ལྷན་དུ་གཡུལ་ས་མཁའ་འགྲོ་རེད། ཨ་ནི་ད་ག་ནང་བཞིན་ཤུགས་གསེབ་རྗེ་བཙུན་མ་རེད། ཨ་ནི་དེ་རིང་དེ་མ་གཅིག་ལབ་སྒྲོན་རེད། ད་ང་ཚོ་བཀའ་མོལ་ཞུ་བ་མང་པོ་བྱུང་སོང་ལ། མ་འོངས་པ་ལ་ད་དུང་མུ་མཐུད་དེ་འདྲས་ཡང་དེ་འདྲའི་སྐོར་རྣམ་ཐར་སྐོར་ལ་ཡང་དུ་སྐྱབས་འཇུག་ཞུ་གི་ཡིན། སོང་ཙང་མཁན་པོ་ང་ཚོ་ལས་རིམ་འདིའི་ཐོག་ལ་ཡང་དུས་ཚོད་འདོན་གནང་བར་ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚང་མ་ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།